བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་གྱི་གྲོགས་པོ་ཆུང་ཆུང་ཚོ། གཤམ་ལ་ངས་ཁྱེད་རྣམས་ལ་ཐེངས་འདིའི་བྱིས་སྒྲུང་ཝ་མོའི་སྟག་གི་གཟི་རྔམ་ལ་བརྟེན་པ་ཞེས་པ་སྙན་སྒྲོན་ཞུ་རྒྱུ་ཡིན། སྔོན། སྟག་ཅིག་ནགས་ཀྱི་གསེབ་ཏུ་ལྟོ་འཚོལ་བར་འགྲོ་སྐབས། ཝ་མོ་ཞིག་དང་འཕྲད་པས། མཆོང་ཐེངས་གཅིག་ལ་ཝ་མོ་དེ་བཟུང་ངོ་། གཡོ་ཅན་ཝ་མོས་བསམ་པར། ད་ཐབས་ཤིག་མ་བྱས་ན། བདག་ཟ་བར་ཉེན་སྙམ་སྟེ། ཁྱོད་ཀྱིས་ང་ཟ་ཕོད་འདུག་གམ། ཞེས་སྟག་ལ་དྲིས་པར། ཁྱེད་ཟ་མ་ཕོད་པ་ཅི་ཡོད། ཅེས་ལན་བཏབ། ཝ་མོས། ང་ནི་སྟེང་ཕྱོགས་ལྷ་ཡི་ཡུལ་ནས་ཁྱོད་ཚོ་རི་དྭགས་དང་གཅན་གཟན་རྣམས་ཀྱི་མགོ་གཙོར་བཏང་བྱུང་། གལ་ཏེ་ཁྱོད་ཀྱིས་ང་བཟས་ན། ལྷ་ཡི་དབང་པོ་བརྒྱ་བྱིན་གྱི་དགོངས་པ་དང་མི་འགལ་ལམ། ཞེས་དྲིས་སྟབས། སྟག་ཅི་བྱེད་འདི་བྱེད་མ་བྱུང་བར་ཝ་མོ་དེ་གློད། ཝ་མོའི་མཇུག་མ་གཡུག་བཞིན། ཁྱོད་ཡིད་མ་ཆེས་ན་རི་དྭགས་དང་གཅན་གཟན་གྱི་ཁྲོད་དུ་སོང་དང་། ང་ཅི་འདྲ་ཡིན་པ་རྟོགས་ཐུབ། ཅེས་བཤད་ནས་མགོ་བོ་གཟེངས་སུ་བཏེགས་ཏེ་སྒེག་ཉམས་ཆེན་པོས་སྔོན་དུ་སོང་བ་དང་། སྟག་གིས་ཝ་མོའི་རྗེས་སུ་འབྲངས་ཏེ་ནགས་གསེབ་ཏུ་བསྐྱོད། ནགས་གསེབ་ལ་གནས་པའི་ཕག་རྒོད་དང་ཤ་བ་སྨུག་ཆུང་། དགོ་བ། རི་བོང་ལ་སོགས་པས་ཝ་མོ་ནི་ནམ་རྒྱུན་དང་མི་འདྲ་བར་སྒེག་ཉམས་ཆེ་མདོག་དེ་འདྲ་ཅི་ཡིན་ནམ་སྙམ་སྟེ་བལྟས་པས། ཝ་མོའི་མཇུག་ཏུ་སྟག་ཅིག་ཡོད་པ་མཐོང་ནས་ཚང་མ་སྐྲག་སྟེ་བྲོས། སྟག་གཏུམ་ཆེན་དེ་ཝ་མོའི་མགོ་སྐོར་འོག་ཚུད་པ་དང་། གཡོ་ཅན་ཝ་མོའི་སྟག་གི་གཟི་རྔམ་ལ་བརྟེན་ནས། རི་དྭགས་དང་གཅན་གཟན་རྣམས་འཇིགས་ཏེ་བྲོས་དགོས་པ་བཟོས་སོ། ཐེངས་འདིའི་བྱིས་སྒྲུང་ལེ་ཚན་ཞུས་ཟིན་པ་ཡིན། རྗེས་མའི་ལེ་ཚན་ནང་ཤེས་རབ་ལས་བརྩོན་འགྲུས་གལ་ཆེ་བའི་སྒྲུང་ཞེས་པ་དེ་སྙན་སྒྲོན་ཞུ་རྒྱུ་ཡིན།